རྫས་དང་ལྡན་པ་ལ་སོགས་པ་ལྔ་ཟེར་ཡ་དེ་རེད་ད། ད་དང་པོ་དེ་ལ་ག་རེ་ལབ་ཟེར། རྫས་དང་ལྡན་གཅིག་ཟེར་ཡ་དེ་རེད་དོ། ར་ཡིག་གཅིག་པ་ཡིན་ན། རྟགས་ཀྱིས་བསྟན་པའི་རྫས་སུ་ཡོད་མེད་ཀྱི་རབ་དབྱེ་དེ་རེད་དོ། མདོར་བསྡུ་ན་རྟགས་རྫས་ཡིན་མིན་གྱི་རབ་དབྱེ་ཟེར་བ་རེད། རྟགས་ཀྱིས་བསྟན་པའི་གི་རྫས་སུ་ཡོད་མེད་ཀྱི་རབ་དབྱེ་ཟེར། རྫས་དང་ལྡན་གཅིག་ད་གཅིག་མ་གཏོགས་ཡོད་མ་རེད། རྟག་པ་ཡིན་གྱི་ད་རྫས་སུ་ཡོད་མཁན་དེ་ལ། བྱེ་བྲག་མེ་ཤུགས་དང་ཡོད་པ་མེ་ཤུགས་གྲུབ་རྫས་སུ་ཡོད་པའི་ཆ་རེད་བ། རྫས་སུ་ཡོད་མཁན་དེ་ལ། མི་རྟག་པའི་གི་རྫས་སུ་ཡོད་པ་དང་རྟག་པའི་རྫས་སུ་ཡོད་པ་གཉིས་ཤིག་རེད་བ། ད་རྟགས་ཀྱིས་བསྟན་པ་ཡོད་མཁན་རྫས་སུ་ཡོད་མཁན་དེ་ལ་འདུས་མ་བྱས། ཆོས་གང་གི་ནང་ལ་ཤུགས་གཅིག་མ་གཏོགས་ཡོད་མ་རེད་བ། གཞན་ལྷག་མ་དེ་ལ་མི་རྟག་པ་ཡིན་པའི་ཆ་རེད་བ། ཅན་དེ་ཡིན་སོང་ཙང་ཁམས་རྫས་དང་ལྡན་གཅིག་ཟེར་དེ་རེད། ད་ཁམས་ཀྱི་ཆོས་ནང་ལ་ག་རེ་ཡོད་རེད། ཆོས་གང་གི་ནང་ལ་འདུས་མ་བྱས་དེ་རིགས་དེ་རེད་བ། ཏོ། ཡང་ཁམས་18་ལས་གཅིག་ཏུ་ནི་རྟགས་ཀྱིས་བསྟན་པའི་རྫས་སུ་ངོ་བོར་ཡོད་པ་དང་ལྡན་པ་ནི་ཆོས་གང་ཞེས་བྱ་བ་གཅིག་པུ་གི་ཆོས་འདུས་མ་བྱས་སོ་ཟེར་འདུག་རྟགས་རྫས་ཡིན་མིན་གྱི་རབ་དབྱེ་ལ་ད་དེ་རེད། དེ་ལ་རྫས་སུ་ཡོད་པ་ནི་རྟགས་ཀྱིས་བསྟན་པར་གནས་པ་དང་། དོན་བྱེད་ནུས་པ་དང་། རང་རྒྱུད་དུ་གྲུབ་པ་དང་དེ་ལས་གཞན་པ་བཞི་ལས་འདིར་ནི་དང་པོའི་དབང་དུ་བྱས་པའོ། ཅེས་རྫས་སུ་ཡོད་མེད་ཟེར་ཡ་དེ་ལ། རྟགས་ཀྱིས་བསྟན་པའི་གི་རྫས་སུ་ཡོད་མེད། ད་དེ་ནི་ང་ཚོ་རྫས་ཡོད་དེ་ལ་ག་རེ་དོན་བྱེད་ནུས་པའི་རྫས་ཡོད། རང་རྐྱ་ཐུབ་པའི་རྫས་ཡོད། ཨ་ནི་ག་རེ། ག་རེ་ཟེར་སོང་། བརྟེན་པར་མི་འགྱུར་བའི་རྫས་ཡོད་ཟེར་གྱི་ཡོད་བ། འོ་འདི་སྐབས་སུ་རྟགས་ཀྱིས་བསྟན་པའི་རྫས་ཡོད་དེ་རེད་བ། བརྟེན་པར་མི་འགྱུར་རྫས་ཡོད་རྟགས་རྫས་རྟག་པའི་རྟག་པ་གི་དེ་རེད་བ། འོ་ན་དེ་རེད། དེ་དང་པོའི་དབང་དུ་བྱས་པའོ་ལབ་ཞིག་དེ་རེད་དམ། དེ་ལས་གཞན་པའི་ཁམས་ལྷག་མ་17་ཡོད་རེད་བ། ད་17་ནི་འདུས་བྱས་ཡིན་པས་ཟེར་སོང་། རྟགས་ཀྱིས་བསྟན་པའི་རྫས་སུ་མེད་པར་གྲུབ་བོ། ཡ། རྟགས་རྫས་ཡིན་མིན་གྱི་རབ་དབྱེ་གཅིག་བྱས། ད་རབ་དབྱེ་གཉིས་པ་དེ་ག་རེ་རེད་ཤག་རྒྱུ་མཐུན་ལས་བྱུང་བའི་སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་ཟེར་ལབ། ད་དེ་ལ་ཡང་སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་ད་ག་རང་ཏག་ཏག་འགྲིག་གི་ཡོད་མ་རེད། རྒྱུ་མཐུན་ལས་བྱུང་བ་ཟེར་ན་འདྲ། རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་ཡིན་མིན་ལབ་ན་འདྲ། རྒྱུ་མཐུན་ལས་བྱུང་བའི་སྐད་ཅིག་མ་ཡིན་མིན་རབ་དབྱེ་རེད་སོང་ཨ། ཐ་མ་གསུམ་སྐད་ཅིག་མ་སྟེ་ཟེར་བ་ད་དེ་རེད་ད། ཐ་མ་གསུམ་ཟེར་རེད། ཁམས་དེ་དག་ལས། ཐ་མ་ག་རེ་རེད། ད་ཁ་སང་ག་ཚོད་ཞུས་ན་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་དེ་རེད་བ། ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་གྱི་ཕྱོགས་གཅིག་ནི་རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་ཡང་ཡོད་དེ། དེ་དག་ཀྱང་གང་ཞེ་ན། ད་ད་གི་དེ་རེད། བྱས་ཙང་ང་ཚོ། ད་གི་ང་ཚོ་ཐ་མ་གསུམ་སྐད་ཅིག་མ་སྟེ་ཟེར་ཁ་ཐུག་གི་དེ་ཁ་ཐུག་གི་མཛོད་རང་འགྲེལ་ནང་ལ་ད་གི་ང་ཚོ་ག་ལ་སོང་། འདོད་སྔོན་ལ་ཆོས་ཤེས་པའི་སྐད་ཅིག་མ་དང་པོ་ཡི་ཚོགས་པ་ནི་མ་གཏོགས་པའི། ཨ་ནི་གཞན་རྣམས་ལ་རྒྱུ་མཐུན་ལས་མ་བྱུང་བའི་འགའ་ཡང་མེད་དོ་ཟེར་སོང་། འོ་འདི་ད། ཐེག་ཆེན་གྱི་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་སྐད་ཅིག་མ་དང་པོའི་སྡུག་བསྔལ་ཆོས་བཟོད་ཀྱི་ཚོགས་པ་ནི་ཡོད་པའི་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་གསུམ་ཨ་ཡོད། དེ་ག་རེ་རེད། རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་རེད། རེད་བ། རྒྱུ་མཐུན་ལས་བྱུང་བ་ཡོད་མ་རེད་བ། ཁོ་ལ་རྒྱུ་མཐུན་གྱི་རྒྱུ་ཡོད་མ་རེད་བ། རྒྱུ་མཐུན་གྱི་རྒྱུ་མེད་དེ། སྐལ་མཉམ་གྱི་རྒྱུ་མེད་པའི་ཕྱིར། སྐལ་མཉམ་གྱི་རྒྱུ་ཡོད་ན། དེའི་གོང་ལ་སྦྱོར་ལམ་ལ་བཞག་དགོས་ཀྱི་རེད། སྦྱོར་ལམ་དེ་ག་རེ་ཡིན་པའི་ཁྱབ་རེད། ཟག་བཅས་ཡིན་པའི་ཁྱབ་རེད། བྱས་ཙང་ཟག་བཅས་དེ་ཟག་མེད་སྐལ་མཉམ་གྱི་རྒྱུ་རེད་གི་རེད་པས། སྐལ་བ་མཉམ་པ་རེད་གི་མ་རེད། འོ་ན་དེ་རེད་བྱས་ཙང་། འོ་དེ་ཡིན་སོང་ཙང་ག་རེ་ལབ་སོང་། བྱས་ཙང་། ཐ་མ་གསུམ་སྐད་ཅིག་མ་སྟེ་ཟེར་དུས་ག་ལ་བྱས་ཙང་སྐད་ཅིག་མ་སྟེ་ཟེར་ཡ་དེ་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་ཚོགས་པ་ནི་ཡོད་པའི་གི། ཨ་ནི་ཆོས་དབྱིངས་རྣམ་ཤེས་ཀྱི་ཁམས་ཐ་མ་གསུམ་པོ་དེ། རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་རེད། དེ་མ་གཏོགས་པའི་གི་གཞན་གང་ཡིན་པ་དེ་ག་རེ་རེད། རྒྱུ་མཐུན་ལས་བྱུང་བའི་སྐད་ཅིག་མ་རེད་ད་ཡོད། རྒྱུ་མཐུན་ལས་བྱུང་བའི་སྐད་ཅིག་མ་རེད་ད་ཡོད། འོ་དེ་རུ། རྒྱུ་མཐུན་ལས་བྱུང་བའི་སྐད་ཅིག་མ་རེད་ད་ཡོད། ད་འོ་ན་རྒྱུ་མཐུན་བྱུང་སྐད་ཅིག་མ་ད་སུ་དང་གཉིས་པ་ག་རེ་བཏང་གི་འོ་ན་སྒྲ་ཆོས་ཅན་ཟེར་ད་གི་ང་ལྷག་དེ་ཡོད། རྒྱུ་མཐུན་ལས་བྱུང་བ་ཡིན་པར་ཐལ། རྒྱུ་མཐུན་ལས་བྱུང་བ་ཡིན་ན་ཁོ་སྐལ་མཉམ་གྱི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པར་ཐལ། སྒྲ་ཆོས་ཅན། སྐལ་མཉམ་གྱི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པར་ཐལ། རྒྱུ་མཐུན་གྱི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར། ལན་ག་རེ་བརྒྱབ། རྒྱུ་མཐུན་གྱི་རྒྱུ་ག་རེ་བཞག་སྒྲ་ཆོས་ཅན། རྒྱུ་མཐུན་གྱི་རྒྱུ་ག་རེ་བཞག་རྒྱུ་མཐུན་གྱི་རྒྱུ། སྒྲ་ལ་རྒྱུ་མཐུན་གྱི་རྒྱུ་དེ་ཁྱེར་ཤོག་བྱས་ན་སྒྲ་ལ་ཡང་རིགས་འདྲ་ཡི་རྒྱུན་ཡོད་པར་ཐལ། རིགས་འདྲ་ཡི་རྒྱུན་ཡོད་མ་རེད་བ། བྱས་ན་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་ན་སྒྲ་ཆོས་ཅན། རྒྱུ་མཐུན་གྱི་རྒྱུ་ལས་བྱུང་བ་མ་ཡིན་པར་ཐལ། རྒྱུ་མཐུན་ལས་རྒྱུ་ལས་བྱུང་བ་ཡིན་པར་ཐལ། སྡུག་བསྔལ་ལ་ཆོས་བཟོད་པའི་ཨ་ནི་སྐད་ཅིག་མ་དང་པོ་མ་གཏོགས་པའི་གི་འདུས་བྱས་ཡིན་པའི་ཕྱིར། ཡ། ནས་ག་རེ་བརྒྱབ། སྡུག་བསྔལ་ལ་ཆོས་བཟོད་པའི་སྐད་ཅིག་མ་དང་པོའི་ཚོགས་པ་རྣམས་མ་གཏོགས་པའི་གི་འདུས་བྱས་ཡིན་ན་རྒྱུ་མཐུན་ལས་བྱུང་བས་མ་ཁྱབ་པར་ཐལ། ཁྱོད་ད་གིན་ལུང་དྲངས་ཚར་སོང་། མཛོད་རང་འགྲེལ་ལས་ཞེས་གསུངས་པའི་ཕྱིར། རྒྱུ་མཐུན་ལས་མ་བྱུང་བའི་འགའ་ཡང་མེད་དོ་ཟེར་མ་ཡིན་པར་ཐལ། ཡ་དེ་གི་ལུང་གི་དྲངས་དེ་ཡ་ཡང་ཁྱོད་ཀྱིས་དྲངས་དེ། སྐད་ཅིག་མ་ཞེས་འགྲེལ་པ། ཐ་མ་གསུམ་སྐད་ཅིག་མ་སྟེ་ལབ་ད། ཐ་མ་གསུམ་སྐད་ཅིག་མ་སྟེ་ཞེས་པའི་འགྲེལ་པ། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པའི་ཚོགས་ཀྱི་སྐད་ཅིག་དང་པོ་མ་གཏོགས་པའི་འདུས་བྱས་གཞན་ནི་རྒྱུ་མཐུན་པ་ལས་མ་བྱུང་བ་འགའ་ཡང་མེད་དོ། དེ། ད་མཛོད་རང་འགྲེལ་ཁ་ཐོག་གི་ལུང་དྲངས་ན་དེ་ག་རེ་བ། སྡུག་བསྔལ་ལ་ཆོས་བཟོད་པའི་ག་ལ་སུ་ཡ། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པའི་ཚོགས་ཀྱི་སྐད་ཅིག་དང་པོ་མ་གཏོགས་པའི་འདུས་བྱས་གཞན་ནི་རྒྱུ་མཐུན་པ་ལས་མ་བྱུང་བ། འདུས་བྱས་གཞན་ནི་རྒྱུ་མཐུན་ལས་མ་བྱུང་བའི་འགའ་ཡང་མེད་དོ་ཟེར་སོང་། ཅེ་ན་ཞེས་གསུངས་པའི་ཕྱིར། ཟེར་ན་ལན་ག་རེ་བརྒྱབ། འདུས་བྱས་གཞན་ནི། ག་རེ་ཟེར། འདུས་བྱས་གཞན་རེད་བ། སྡུག་བསྔལ་ཆོས་བཟོད་ཚོགས་པ་སྡུག་བསྔལ་ཆོས་བཟོད་ཡིན་པར་ཐལ། དོན་ལ་སྡུག་བསྔལ་ཆོས་བཟོད་དང་དེའི་ཚོགས་པ་ནི་ཡོད་པ་ཡིན་པར་ཐལ། བྱས་ན་དེ་མ་ཡིན་ན་དེ་མ་གཏོགས་པའི་གི་འདུས་བྱས་གཞན་ཡིན་ན་རྒྱུ་མཐུན་ལས་མ་བྱུང་བའི་འགའ་ཡང་མེད་ཟེར་རྒྱུ་མ་ཡིན་པར་ཐལ། དེ་མ་གཏོགས་པའི་གི་འདུས་བྱས་ཡིན་ན། དེ་ལས་གཞན་པའི་གི་འདུས་བྱས་ཡིན་ན་རྒྱུ་མཐུན་ལས་བྱུང་བས་ཁྱབ་ཟེར་རྒྱུ་མ་ཡིན་པར་ཐལ། ཁྱབ་ན་ཅི་ལྟར་སྒྲ་ཆོས་ཅན། ཆོས་ཅན་གཅིག་དེ་ཡིན་པ། ཆོས་ཅན་གཉིས་པ་ད་གིན་ང་ཚོ་ག་རེ་བཙུགས་ཡིན་པ། མ་འོངས་མི་སྐྱེ་ཆོས་ཅན་དུ་གྱུར་པའི། དབང་པོ་ལྔ་ཆོས་ཅན། མ་འོངས་མི་སྐྱེ་བའི་ཆོས་ཅན་དུ་གྱུར་པའི་དབང་པོ་ལྔ་ཆོས་ཅན་ལབ་པ་རེད། ཡ། རྒྱུ་མཐུན་ལས་བྱུང་བ་ཡིན་པར་ཐལ། སྒྲ་ཆོས་ཅན་རྒྱུ་མཐུན་ལས་བྱུང་བ་ཡིན་པར་ཐལ། སྒྲ་ལ་ཡང་རྒྱུ་མཐུན་གྱི་རྒྱུ་ཡོད་པར་ཐལ། རྒྱུ་མཐུན་རྒྱུ་དེ་ཞོག་རྒྱུ་མཐུན་རྒྱུ་ཡོད་ནི་ཞོག་སྒྲ་སྐད་ཅིག་སྔ་མ་ཆོས་ཅན། སྒྲ་རྒྱུ་མཐུན་གྱི་རྒྱུ་ཡིན་པར་ཐལ། ཨ་ནི་སྒྲ་ལ་རིགས་འདྲ་ཡི་རྒྱུ་ཡོད་པར་ཐལ། དེ་སྒྲ་སྐད་ཅིག་སྔ་མ་དེའི་ཕྱིར། རིགས་འདྲ་སྔ་མ་མ་ཡིན་ཏེ། སྒྲ་སྐད་ཅིག་སྔ་མ་དེ་སྒྲ་སྐད་ཅིག་ཕྱི་མ་གི་རྒྱུ་ཡིན་ལབ་ཚར་སོང་བ་དེ། རྒྱུ་ཡིན་ན་དེ་རིགས་འདྲ་གི་རྒྱུ་རེད་བ། སྒྲ་སྐད་ཅིག་སྔ་མ་སྒྲ་སྐད་ཅིག་ཕྱི་མ་གི་རྒྱུ་ཡིན་ལབ་ཚར་ན་དེ་ནི་རིགས་འདྲ་གི་རྒྱུ་རེད་ཚར་ཡིན་ཕྱིར། ཁོ་གཉིས་རིགས་འདྲ་བ་རེད་བ། དེ་རེད་ཡ། བུམ་པ་སྐད་ཅིག་དང་པོ་བུམ་པ་སྐད་ཅིག་གཉིས་པ་གི་རིགས་འདྲ་ཨ་རེད། རིགས་འདྲ་ཡིན་ཏེ། བུམ་པ་སྐད་ཅིག་དང་པོ་བུམ་པ་སྐད་ཅིག་གཉིས་པ་རིགས་འདྲ་ཡི་རྒྱུ་ཡིན་རེད་བ་ཡ། ཁྱོད་ན་རིགས་འདྲ་ཡིན་རིགས་འདྲ་ཡི་རེད་བ། སྒྲ་སྐད་ཅིག་དང་པོ་དེ་སྒྲ་སྐད་ཅིག་གཉིས་པ་གི་རིགས་འདྲ་ཡི་རྒྱུ་ཡིན་པར་ཐལ། ཁྱོད་རང་ཚོ་བྱས་ན་སྒྲ་སྐད་ཅིག་དང་པོ་དེ་ཆོས་ཅན། སྒྲ་སྐད་ཅིག་གཉིས་པ་གི་རིགས་འདྲ་ཡི་རྒྱུ་ཡིན་པར་ཐལ། རྒྱུ་ཡིན་ན་རིགས་འདྲ་ཡི་རྒྱུ་འདུག་ཨ་ནི། རྒྱུ་འདུག་ཨ་ཟེར། སྒྲ་ལ་རིགས་འདྲ་ཡི་རྒྱུན་ཡོད་པར་ཐལ། སྒྲ་སྐད་ཅིག་དང་པོ་དེའི་ཕྱིར། ནས་རྒྱ་དུ་ཡ། རིགས་འདྲ་རྒྱུན་མ་ཡིན་ཏེ། ཁྱོད་སྒྲ་ཡོད་སྐད་ཅིག་དང་པོ་སྐད་ཅིག་གཉིས་པ་ཁྱོད་རང་ཚོའི་རྒྱུ་ཡིན་ལབ་ཚར་སོང་། དཔེ་ཆ་ནང་ལོགས་བྱས་ན་སྒྲ་སྐད་ཅིག་དང་པོ་སྒྲ་སྐད་ཅིག་གཉིས་པ་གི་རྒྱུ་མ་རེད་བ། དེ་ག་ནང་བཞིན་གཟུང་འཛིན་ཡུལ་སྐད་ཅིག་དང་པོ་དང་གཟུང་འཛིན་སྐད་ཅིག་གཉིས་པ་གི་རྒྱུ་མ་ཡིན་པའི་ཕྱིར། དེ་ཚོ་འགྲོ་སྟངས་གཅིག་པ་རེད། སྒྲ་ལ་སྐད་ཅིག་སྔ་ཕྱི་ཡོད་པའི་ཕྱིར། གཟུང་འཛིན་ཡུལ་ངོས་ལ་སྐད་ཅིག་དང་པོ་དང་གཉིས་པ་ཡོད་ཟེར་མ་རེད། གཟུང་འཛིན་ཡུལ་སྐད་ཅིག་དང་པོ་དང་གཉིས་པ་ཡོད་ཀྱང་། ཡིན་ན་ཡང་ག་རེ་སྐད་ཅིག་དང་པོ་སྐད་ཅིག་གཉིས་པ་གི་རྒྱུ་ཡིན་དགོས་མ་རེད་ཟེར་ན། ཁོ་ལ་སྐད་ཅིག་དང་པོ་གཉིས་པ་བརྩི་ཡ་དེ་བུམ་པ་སྐད་ཅིག་དང་པོ་གཉིས་པ་བརྩི་བ་ནང་བཞིན་མ་ཡིན་པའི་ཕྱིར། དེ་ཚང་མ་ས་དེ་རོ། སྒྲ་སྐད་ཅིག་དང་པོ་དང་གཉིས་པ་བརྩི་ཡ་ནང་བཞིན་མ། བརྩི་སྟངས་དེ་དང་བུམ་པ་སྐད་ཅིག་དང་པོ་གཉིས་པ་བརྩི་ཡ་ན་བརྩི་སྟངས་དེ་ལོགས་ཀ་ཡིན་པའི་ཕྱིར། བུམ་པ་སྐད་ཅིག་དང་པོ་དང་གཉིས་པ་ཟེར་དུས་བུམ་པ་ཁོ་རང་གི་རྒྱུན་གྱི་ནི་ཧང་ཤིག་སྦྱར་ནས་སྐད་ཅིག་དང་པོ་དང་གཉིས་པ་བརྩི་དེ་རོ། བུམ་པ་གི་རྒྱུན་ལ་ཡང་ག་རེ། སྐད་ཅིག་དང་པོ་དང་གཉིས་པ་མ་བརྩི་དེ་རོ། སྒྲ་སྐད་ཅིག་དང་པོ་དང་སྒྲ་སྐད་ཅིག་གཉིས་པ་ཟེར་དུས་འབྲེལ་མེད་ཅིག་གི་སྐད་ཅིག་དང་པོ་དང་གཉིས་པ། དེ་རིང་གི་སྒྲ་སང་ཉིན་གྱི་སྒྲ་ལོགས་ཀ་བྱུང་ཡང་ཆོག་རོ། ཁ་སང་རེད་ད་ལྟ་གཅིག་བརྡུང་གཉིས་པ་གཅིག་བརྡུང་སོང་ན་སྐད་ཅིག་ཧང་ཤིག་ཡོད་རོ་ཁོ། ཁོ་ནི་འབྲེལ་མེད་ཆགས་ཚར་རོ། སྒྲ་སྐད་ཅིག་དང་པོ་དེ་ཁོ་བརྡུང་ནས་རྒྱུ་ཚོགས་གསར་པ་གཅིག་གི་ཐོག་ནས་གྲུབ་དགོས་རེད་མ་གཏོགས། སྒྲ་ཨ་མ་བརྡུང་བྱེད་མཁན་དེ་གིས་གྲུབ་ཀྱི་ཡོད་མ་རེད། བྱས་ཙང་སྒྲ་ལ་རྒྱུན་ཡོད། རིགས་འདྲ་ཡི་རྒྱུན་མེད། སྒྲ་ལ་རིགས་འདྲ་ཡོད། རྒྱུན་ཡོད། རྒྱུན་དེ་རིགས་འདྲ་མ་རེད། རིགས་འདྲ་དེ་རྒྱུན་མ་རེད། སྒྲ་སྐད་ཅིག་དང་པོ་དང་སྒྲ་སྐད་ཅིག་གཉིས་པ་དེ་རིགས་འདྲ་རེད། ཡིན་ནའི་རིགས་འདྲ་ཡི་རྒྱུན་མ་རེད། མ་ཡིན་ཏེ་རྒྱུན་མ་ཡིན་པའི་ཕྱིར། ཡང་སྒྲ་ལ་རྒྱུན་ཡོད་རེད། སྒྲ་འགྲོ་བྱེད་ཀྱི་ཉེར་ལེན་བཞག་དགོས་ཀྱི་རེད་བ། སྒྲ་འགྲོ་བྱེད་ཀྱི་ཉེར་ལེན་དེ་རྫས་དེ་སྒྲ་གི་རྒྱུན་རེད། ཡིན་ནའི་དེ་སྒྲ་མ་རེད། སྒྲ་མ་ཡིན་ཙང་དེ་སྒྲ་དང་རིགས་འདྲ་རེད་ཡ་ཡོད་མ་རེད། སྲིད་ཙང་དེ་འདྲ་ཞིག་ལབ་ཀྱི་འདུག་བ། དེ་འདྲ་ཞིག་ལབ་དགོས་མིན་འགྲོ་བསམ་བསམ་གྱི་འདུག་ད། ཡ། ད་ནི་ང་ཚོ་ད་ས་ག་བ་ནས་འཁྲུལ་སོང་། བྱས་ཙང་རྒྱུ་མཐུན་ལས་མ་བྱུང་བ། ད་རྒྱུ་མཐུན་ལས་བྱུང་མ་བྱུང་སྐད་ཅིག་མ། རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་ཡིན་མིན་གྱི་རགས་དབྱེ་དེ་ཚོ་ཡིན་པ། འོ་ན་དེ་འདྲ་འདི་ནས་ག་ལབ་སོང་སྟེ། བྱས་ཙང་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་ཚོགས་པ་ནས་ཡོད་པའི་ཐ་མ་གསུམ་ལ་སྐད་ཅིག་མ་ཟེར་ཡ་དེ་གི་བྱས་ན། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་སྐད་ཅིག་མ། མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་ཚོགས་པ་ནས་ཡོད་པའི་ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་པོ་དེ་རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་རེད་ཟེར་སོང་། དེ་ལ་ཡང་རྒྱུ་མཐུན་གྱི་རྒྱུ་ཡོད་མ་རེད། རྒྱུ་མཐུན་གྱི་རྒྱུ་མེད་དེ། རྒྱུ་མཐུན་གྱི་རྒྱུ་ཡོད་ན་ག་རེ་ཆགས་སོང་། ཁོ་ཡི་སྐལ་མཉམ་གྱི་རྒྱུ་ཆགས་དགོས་ཀྱི་རེད་བ། ཁོ་ཡི་རིགས་འདྲ་གི་རྒྱུ་ཆགས་དགོས་ཀྱི་རེད། རིགས་འདྲ་གི་རྒྱུན་ཆགས་དགོས་ཀྱི་རེད། འོ་འདི་རེད། རྒྱུ་མཐུན་ཟེར་མཁན་ཁོའི་རྒྱུན་ཡིན་པས་ཁྱབ་རོ། རྒྱུན་ཡིན་པ་མ་ཟད་ག་རེ་དགོས་རེད། རྒྱུ་མཐུན་རྒྱུ་དང་འདྲ་བ་ས་རེད། འོ་ཤེས་དང་རིགས་འདྲ་བ་ཅིག་དགོས་ཀྱི་རོ། ཤེས་དེ་ཡིན་དུས། མཐོང་ལམ་ཆོས་བཟོད་སྐད་ཅིག་དང་པོ་གི་ཧ་ལོག་གི་རྒྱུ་དེ་ལ་ཟག་བཅས་ཡིན་པས་ཁྱབ་རོ། ཤེས་དེ་ཡིན་དུས་ཁོ་རྒྱུ་མཐུན་གྱི་རྒྱུ་རེད་ཡ་ཡོད་མ་རེད་དེར་ད། ད་དེ་ནང་བཞིན་གྱི་སྒྲ་དང་། ད་ག་ནང་བཞིན་ག་རེ་ལབ་སོང་། མ་འདྲ། ད་མ་འོངས་པའི་ཆོས་ཅན་ཁོ་ཚོ་ལ་རྒྱུ་ཁོ་རང་ཡོད་མ་རེད་བ། འོ་དེ་ཅི་དེ་ནི་ད་ག་རང་སྒྲ་དེ་ལ་ཁོ་ལ་རྒྱུ་ཡོད་ཀྱང་ཡིན་ན་ཡང་རྒྱུ་མཐུན་གྱི་རྒྱུ་མེད་པའི་ཕྱིར། བྱས་ན་ཁོའི་རྒྱུ་ཡིན་ན་རྒྱུ་མཐུན་གྱི་རྒྱུ་མ་ཡིན་པས་ཁྱབ་པའི་ཕྱིར། རྒྱུ་མཐུན་གྱི་རྒྱུ་ཡིན་ན་རྒྱུ་མཐུན་རྒྱུ་དང་འདྲ་བ་ཅིག་དགོས་ཀྱི་རེད། དེ་མ་ཡིན་པས་ཁྱབ་པའི་ཕྱིར། འོ་དེ་ལ་སྒྲ་ཡི་དང་སྒྲ་གི་རིགས་འདྲ་ཡིན་ན་སྒྲ་གི་རྒྱུ་མ་ཡིན་པས་ཁྱབ། རྒྱུ་མ་ཡིན་པས་ཁྱབ་ལབ་དགོས། རྒྱུ་མ་ཡིན་པས་ཁྱབ་དགོས་ཡ་ཅིག་མ་རེད་དེ། རྒྱུ་མ་ཡིན་པས་ཁྱབ། སྒྲ་གི་རྒྱུན་ཡིན་ན་སྒྲ་དང་རིགས་འདྲ་མ་ཡིན་པས་ཁྱབ། ད་གཟུང་འཛིན་ཡིད་མངོན་དེ་གཅིག་པ་རེད་བ། ལབ་སྟངས་གཅིག་པ་མིན་འགྲོ་བསམ་བསམ་ཡིན་འདུག་ད་སུ་བཏང་ད་འདི། འདི་ལུང་གཅིག་ད་འདི་གང་ཅི་གང་ལྟར་འདི་ལུང་གཅིག་རེད་བྱས། ད་ག་ནང་བཞིན་ང་ཚོ་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་གང་ལྟར་ལ་ཚུར་མཐོང་གི་གཟུང་འཛིན་ཡིད་མངོན་དེ་ཚོ་ལ་ཡང་ད་སེམས་ཙམ་པ་གི་ལབ་སྟངས། ད་སེམས་ཙམ་པ་ལབ་དགོས་རེད། སུའི་ལུགས་རེད་ད་དེ། མདོ་སྡེ་པའི་ལུགས་རེད་པས། འོ་ད་ལབ་སྟངས་གཅིག་པ་བྱས། ཁོ་ལ་ཡང་རིགས་འདྲ་གི་རྒྱུན་མེད། འོ་ད་རིགས་འདྲ་གི་རྒྱུན་ཡོད་མ་རེད་ད། ཇི་ལྟར་གཟུང་འཛིན་ཡིད་མངོན་དེ་ལ་སྐད་ཅིག་དང་པོ་དང་གཉིས་པ་ཡོད། ཡིན་ནའི་སྐད་ཅིག་དང་པོ་དང་གཉིས་པ་གི་རྒྱུན་མ་རེད། རྒྱུ་མ་རེད། ད་འོ་ན་ཅི་ན་ཁོ་སྐད་ཅིག་དང་པོ་དང་གཉིས་པ་བརྩི་སྟངས་དེ་དང་བུམ་པ་སྐད་ཅིག་དང་པོ་དང་གཉིས་པ་བརྩི་སྟངས་གཉིས་ལོགས་ཀ་རེད། བུམ་པ་སྐད་ཅིག་དང་པོ་དང་གཉིས་པ་བརྩི་ཡ་དེ་བུམ་པའི་རྒྱུན་གྱི་ཆ་ནས་མ་བརྩི་དེ་རེད་བ། གཟུང་འཛིན་ཡིད་མངོན་སྐད་ཅིག་དང་པོ་དང་གཉིས་པ་བརྩི་ཡ་དེ་རྒྱུན་གྱི་ཆ་ནས་བརྩི་དེ་མ་རེད། ཁོ་བྱུང་རིམ་གྱི་ཆ་ནས་སྐད་ཅིག་སྔ་ཕྱི་གི་རྒྱག་བྱས་ནས། སྒྲ་ཡང་དེ་ག་རང་རེད། དེ་འདྲའི་ལབ་དགོས་མི་རུང་བསམ་ས་ཡིན་འདུག་ཡ། ད་འདི་མར་ཀློག་ཞིག་ཞུ། དེ་དག་ཀྱང་གང་ཞེ་ན། སྡུག་བསྔལ་ལ་ཆོས་བཤད་པའི་བཟོད་པའི་སྐད་ཅིག་མ་དང་པོ་ཡི་ཚོགས་པ་ན་ཡོད་པའི་ཡིད་དང་ཆོས་དང་ཡིད་ཀྱི་རྣམ་ཤེས་ཀྱི་ཁམས་ཟག་མེད་གསུམ་ནི། ད་དེའི་གོང་ལ་ཡོད་ན་ག་རེ་ཡོད་དགོས་རེད་དེ། འཇིག་རྟེན་གྱི་ཆོས་མཆོག་མན་ཆད་ཟག་བཅས་ཡིན་པས་ས་སོ། ཅེ་ན། ག་རེ་ཟེར། སྦྱོར་ལམ་ཆོས་མཆོག་ཆེན་པོ་མན་ཆད་ལ་ག་རེ་ཡིན་པས་ཁྱབ་རེད། ཟག་བཅས་ཡིན་པས་ཁྱབ་རེད། ཅེ་ན་འདི་ཡིན་སོང་ཙང་ཟག་མེད་སྔ་མ་སྔོན་དུ་མ་སོང་བས་སོ་དེ། འདི་དག་གིས་ནི་རྒྱུ་མཐུན་ལས། ག་རེ་ཟེར། འདི་དག་གིས་ནི། རྒྱུ་མཐུན་ལས་བྱུང་རྣམ་སྨིན་ཅི། ཐོབ་པ་མན་ཆད། ད་ད་གི་ཡ་གི་རྟགས་མ་འགྲོ་རྩ་ཡིན་པ་ང་ཚོ་དེ་གི། རྒྱུ་མཐུན་ལས་བྱུང་རྣམ་སྨིན་ཅི། ཐོབ་པ་མན་ཆད་ཅེས་བྱ་བའི་སྤྱིར་བཏང་པ་ལ་ཡང་ དམིགས་ཀྱིས་བསལ་བ་སྟོན་པར་བྱེད་དེ། ཇི་ལྟར་ད་གིན་ང་ཚོ་ཡང་རྒྱུ་མཐུན་ལས་བྱུང་བ་དང་རྣམ་སྨིན་ལས་བྱུང་བ་ལ་ཡང་ཐོགས་པ་མེད་ཀྱི་བརྒྱད་བཞག་པ་རེད། ཐོགས་པ་མེད་བརྒྱད་ནང་ལས་ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་ཀ་འགྲོ་ཚར་རེད། ཁོ་སྤྱིར་བཏང་སྐད་ཆ་བཤད་པ་རེད། མ་གཏོགས་ལ་ཡང་ཐོགས་པ་མེད་བརྒྱད་དེ་ལ་ཡང་རྒྱུ་མཐུན་ལས་བྱུང་བའི་ཁྱབ་པ་ཡོད་རེད་པས་ཟེར་ན། ཁྱབ་པ་ཡོད་མ་རེད། ཞོག་ཟེར་ན། ད་དམིགས་ཀྱིས་བཀར་བ་དེ་ལ་ག་རེ་ལབ་སོང་དེ། སྐད་ཅིག་ཐ་མ་གསུམ་སྐད་ཅིག་མ་སྟེ་ཟེར་བ་ད་དེ་ཁ་ཐོར་རྩ་བ་བྱས་ན་ཐ་མ་གསུམ་སྐད་ཅིག་མ་སྟེ་ཟེར་དུས་སྐད་ཅིག་མ་དེ་ག་པར་སྦྱར་རེད། མཐོང་ལམ་ལ་སྡུག་བསྔལ་ཆོས་བཟོད་པའི་སྐད་ཅིག་མ་དང་པོ་གི་ཚོགས་པ་ནི་ཡོད་པས། ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་པོ་དེ་ལ་རྒྱུ་མཐུན་ལས་བྱུང་བ་མ་རེད། ད་དམིགས་ཀྱིས་བསལ་བ་རེད། སྤྱིར་བཏང་ལ་ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་པོ་དེ་ལ་རྒྱུ་མཐུན་ལས་བྱུང་བ་ཡོད་ཟེར་ག་འདུག་ཡོད་པ་ད། རྒྱུ་མཐུན་ལས་བྱུང་རྣམ་སྨིན་སྐྱེས། ཐོགས་པ་མེད་བརྒྱད་ཅེས་གསུངས་པའི་ཕྱིར། ཁྱབ་པར་ཐལ་ཟེར་ན། ཁྱབ་ཀྱི་མ་རེད། ཞོག་ཟེར་ན། ཐེག་ཆེན་གྱི་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་ཚོགས་པ་ནི་ཡོད་པས་ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་ལ་ཆོས་ཅན། ཐ་མ་གསུམ་སྐད་ཅིག་མ་སྟེ། འོ་ན་དེ་རེད། སྤྱིར་བཏང་བ་ལ་དམིགས་ཀྱིས་བསལ་བར་སྟོན་པར་བྱེད་དེ། ད་འདི་སྐབས་དེར་དམིགས་བསལ་གྱི་དམིགས་ཀྱིས་བསལ་ནས་ཁྱབ་པ་མེད་མཁན་ག་རེ་བཞག་ཟེར་ན། འོ་ད་དེ་བཞག་གིན་དམིགས་བསལ་སྟོན་པར་བྱེད་དེ། ཟག་མེད་སྐད་ཅིག་དང་པོ་ཡི་ཡིད་ལ་སོགས་པ་གསུམ་ཟེར་ནས་ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་པོ་དེ་རྒྱུ་མཐུན་དང་རྣམ་སྨིན་ལས་མ་བྱུང་བ་དང་ས་ཟེར་ཏེ། རྣམ་སྨིན་ལས་མ་བྱུང་ཟེར་ག་འདུག་རྣམ་སྨིན་ལས་མ་བྱུང་དེ་ཟག་མེད་ཡིན་པའི་ཕྱིར། དེར་ཐལ། རྣམ་སྨིན་ལས་མ་བྱུང་བ་དང་། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་འདུས་མ་བྱས་རྟག་པ་ནི་འབྱུང་བ་གསུམ་ཀ་མ་ཡིན་པར་བསྟན་པའི་ཕྱིར་རོ། འདི། འོ་ན་འདུག་སེ་བྱས་ན། ཟག་མེད་དང་པོ་སྐད་ཅིག་མ་དང་པོ་མ་ཡིན་པའི་འདུ་བྱེད་ནི་རྒྱུ་མཐུན་ལས་བྱུང་བ་ཡིན་ནོ། ད་འདི་རེད། ད་ཁམས་18་ཀྱི་ནང་ལོགས་ལ་ག་རེ་གསུངས་སོང་། ཟག་མེད་སྐད་ཅིག་དང་པོ་མ་གཏོགས་པའི་གི་ད་འདུ་བྱེད་གང་ཡིན་པ་དེ་ག་རེ་ལབ་སོང་། རྒྱུ་མཐུན་ལས་བྱུང་བའི་སྐད་ཅིག་མ་རེད། རེད་སོང་ང་། ད་ཁམས་18་ཀྱི་ནང་ལོགས་ལ་ཡ་རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་ག་རེ་བཞག་ཟེར་ན། ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་དེ་ལ་ཡ་ཆ་གཉིས་ཀ་བསལ་ཡག་འདུག་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་ཚོགས་པ་ནི་ཡོད་པའི་ཆོས་དབྱིངས་རྣམ་མཁྱེན་གྱི་ཁམས་གསུམ་པོ་དེ་རྒྱུ་མཐུན་ལས་མ་བྱུང་བའི་སྐད་ཅིག་མ་རེད། དེ་ལས་གཞན་པའི་གི་འདུ་བྱེད་ཐམས་ཅད་དེ། ད་ཁམས་18་ནང་ལ་ཡ་ཐམས་ཅད་དེ་ག་རེ་ཆགས་སོང་། ད་འདུས་མ་བྱས་ཆོས་ཁམས་འདུས་མ་བྱས་པ་སྤེལ་བའི་གི་གཞན་གང་ཡིན་པ་དེ་རྒྱུ་མཐུན་ལས་བྱུང་བའི་གི་སྐད་ཅིག་མ་རེད་ལབ་ག་འདུག་ད་ག་རང་ལབ་ཚར་སོང་སྟེ། ཆོས་ཀྱི་ཁམས་ཀྱི་འདུས་མ་བྱས་རྟག་པ་ནི་འབྱུང་བ་གསུམ་ཀ་མ་ཡིན་པར་བསྟན་པའི་ཕྱིར་རོ། ཡིག་ཆུང་ནང་ལ་ཅིག་གིས་ནི་ཟག་མེད་དང་པོ་ཡི་སྐད་ཅིག་མ་དང་པོ་མ་ཡིན་པའི་འདུ་བྱེད་ཐམས་ཅད་ནི་རྒྱུ་མཐུན་ལས་བྱུང་བ་ཡིན་ནོ་ཟེར་ཏེ། ར་སི་བཏང་ནས་བཏང་ཚར་སོང་ཡང་། ཟག་མེད་དང་པོའི་སྐད་ཅིག་མ་དང་པོ་མ་ཡིན་པའི་གི་འདུ་བྱེད་ཐམས་ཅད་རྒྱུ་མཐུན་ལས་བྱུང་བ་ཡིན་པར་ཐལ། ད་དེ་གི་རྟགས་གསལ་གཅིག་པ་རེད། ཡིན་ན་ག་ལ་སོང་། མ་འོངས་མི་སྐྱེ་ཆོས་ཅན་དུ་གྱུར་པའི་གི་དབང་པོ་ལྔ་དེ་ཆོས་ཅན་ཡིན་ཟེར་ན། ད་ག་ནང་བཞིན་སྒྲ་ཆོས་ཅན་ཡིན་ཟེར། ཨ་ནི། འོ་ན་དུ་ཆོས་ཅན་རྒྱུ་མཐུན་ལས་བྱུང་བ་ཡིན་པར་ཐལ། རྟགས་གསལ་དེ་གཏོང་དགོས་རེད། ཡ་འདི་བར་དུ་ང་ཚོ་ག་རེ་འགྲོ་སོང་། རྒྱུ་མཐུན་ལས་བྱུང་བའི་སྐད་ཅིག་མ་ཡིན་མིན་གྱི་རབ་དབྱེ་དེ་རེད་ཤག་ད་འདི་ཡང་རབ་དབྱེ་གཅིག་ལས་མ་སོང་། ལྷན་སྐྱེས་དེ་ཐོབ་མ་ཐོབ་ཀྱི་རབ་དབྱེ་དེ་རེད་ཤག་ཡ་ད་ནི་བཞག་བཞག་གི།